སྔས་མ་གཅིག་ལ་ང་མི་ཚང་གཅིག་གི་ནང་བསྡད་ཡོད། རྫོང་ཐོག་ནས། སྐབས་དེ་དུས་ཕོ་གསར་ལོ་གཞོན་གཅིག་གཉིས་སླེབས་སོང་། རོགས་པ་གཅིག་ཁྲིད་འདུག་ག་རེ་ལབ་སོང་ཟེར་ན། ཕྱག་འཚལ་ནས་ལྷ་ས་ལ་འགྲོ་གི་ཡིན་ཟེར་ལབ་སོང་། ཡིན་ན་ཡང་སེམས་ལ་དཀའ་ལས་རྒྱབ་ཀྱི་ཡག་པོ་རེད་པ་བསམ་དགའ་སྣང་ཅིག་བྱུང་། དེ་དང་ཆབས་ཅིག་ཏུ་ངས་ཁོ་སྐད་ཆ་ཅིག་དྲིས་པ་ཡིན། སློབ་གྲྭ་འགྲོ་མྱོང་བས་ཟེར་ལབ་དུས་མ་མྱོང་ཟེར། ཡི་གེ་ཤེས་ཀྱི་ཡོད་པས་ཟེར་ལབ་དུས་མི་ཤེས་ཟེར། སེམས་ནང་ལ་ལམ་སང་ཨ་ཁ། ཡི་གེ་སྦྱངས་བཞག་ན་ཅི་མ་རུང་། ལོ་ཉུང་ལོ་ཉུང་རེད་ཤག་ཡི་གེ་ཡག་པོ་ཅིག་སྦྱངས་བྱས། ཆོས་ལ་ལྟ་ཤེས་མཁན། ནང་དོན་ཀློག་ཤེས་མཁན། གོ་བ་ལེན་ཐུབ་མཁན་རེད་ན་ཅི་མ་རུང་བསམ་པའི་བསམ་ཚུལ་དེ་ད་ག་རང་བྱུང་། དངོས་གནས་ཡིན། བྱས་ཙང་ང་ཚོས་གདམ་ཁ་ཅིག་བཟོ་དགོས་ཀྱི་འདུག་མ་གཏོགས། གང་ཡང་གདམ་རྒྱུ་མེད་མཁན་མི་གཅིག་མི་གཅིག་བླ་མ་གཅིག་འཚོ་བ་ཕར་ཡོང་དུས། ཁོས་བསླབ་བྱ་གཅིག་བརྒྱབ་བཞག་དུས་འཛམ་བུ་གླིང་འདི་གི་ཐོག་ལ་མཆོག་ཏུ་གྱུར་པ་དེ་ཕྱག་ཡིན་པའི་བཟོ་འདྲ་ཅིག་བཤད་ཀྱི་རེད། བྱས་ཙང་ང་རང་ཚོ་དགེ་བའི་ཕན་ཡོན་བཤད་དུས་གོང་ལ་བླ་མ་ཁྱོད་མ་གཏོགས་ང་ཡང་དྲག་ས་རེད་བསམ་གྱི་འདུག་སྡིག་པའི་ཉེས་དམིགས་བཤད་ཡོང་དུས། དགའ་མོ་ང་མི་དགོས་ད་བླ་མ་ཁྱེད་ཡང་ག་པར་ལྷུང་འགྲོ་ཧ་གོ་ས་མ་རེད་ཟེར་གྱི། ང་ཚོའི་ཆོས་བཤད་སྟངས་ཚང་མ་དེ་འདྲ་ཞིག་རེད། དེ་འདྲ་ཞིག་ནི་དཔེ་ཐལ་ཆ་ཆེ་བ་ཟེར་དགོས་རེད་པ་ད། ཨ་ནི་མདོ་གི་ནང་ལ། དཔེར་ན་ང་རང་ཚོ་འདི་འདྲས་འདུག་བ། མདོ་འགའ་ཞིག་གི་ནང་ལ་ཁྱེད་རང་གི་ཨ་ནི་གཟུངས་སྔགས་འདི་ཚར་བདུན་བཟླས་ན། ཨ་ནི་ཤེས་རབ་འཕེལ་གྱི་ཅིག་ཆགས་འགྲོ་གི་རེད་ཟེར་ཡ་སོགས་འདྲ་བ་དེ་འདྲ་འདུག་བ། དེ་ཕན་གི་ཨ་ནི་མི་འདུག་དེ་ལྟོས་ད་དེ། དེ་ཚར་བདུན་བཟླས་ན་ཕན་འགྲོ་གི་རེད་གསུངས་བསྡད་ཡ་དེ་སྐབས་ཐོག་གི་ཆེད་དུ་བྱས་པའི་གདུལ་བྱ་དེའི་ནང་ལ་ཡ་ཁོ་རང་བོད་སྐད་མི་འདྲ་བའི་གི་གདུལ་བྱ་གཅིག་ངོ་ལ་གསུང་གི་ཡོད་རེད་མ་གཏོགས། ང་ཚོ་གང་ག་ལ་དེ་འདྲ་རེད་རོགས་ཞེ་ན་ད་འགྲིག་གི་འདུག་མ་རེད། ང་ཚོ་གང་ག་ལྷ་གིས་སྐྱོབ་འགྲོ་ཡ། དེ་ནི་སངས་རྒྱས་དང་ཐུག་ཚར་དུས་བྱིན་གྱིས་བརླབས་ཚར་དུས་སོ་སོས་གང་ཡང་སྒྲུབ་མི་དགོས་ངེས་སངས་རྒྱས་ཀྱིས་ཡར་འདྲེན་འགྲོ་ཡ་དེ་འདྲ་ཡིན་ན་ད་སྔ་མ་ནས་སུ་སྟོན་པ་ཤཱཀྱ་ཐུབ་པའི་བྱམས་སྙིང་རྗེ་ནི་ཡོད། ནུས་པ་ནི་ཡོད། སངས་རྒྱས་ནི་རེད། ང་ཚོ་ལ་བརྩེ་བ་ནི་ཡོད། ང་ཚོ་ཚང་མ་ཡར་ཁྲིད། 抖音，抖音。